རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ད་དེ་རིང་ཝང་ཏུན་ཀེ་ཧྥེ་སླེབས་ཡོད། དེ་དན་ལོག་ཡ་ང་དེ་ཨིན་ཝའིཊ་བྱེད་ས་བཏང་ཡོད་པ་ཡིན། ཨ་ནི་ཏན་ཏན་བྱེད་དགོས་ཨ་མོ། མོས་ད་རིང་ང་ཨིན་ཝའིཊ་བྱེད་ཟིན་རྗེས་ལྡི་ལི་ལ་བསྡད་ཡོད་ལ་ཟེར། ང་དེ་ལྟ་ཉིན་མོ་སྟོན་དགོས་ལ་ཁྱེད་ཚང་མ་ལ། བཀྲ་ཤིས་བདེ་ལེགས། དེ་ད་དེ་དེ་དན་ལོག་ཁྱེད་ཚོ་ཚང་མ་དེ་ད། ཐུག་ས། ད་དེ་དེ་དན་ལོག་ཐུག་སོ་དེ། ཕའི་ནལ་ལི་དེ་སྙིང་རྗེ་ང་དེ་རིང་མོས་ང་ལ་ཨིན་ཝའིཊ་བྱེད་ས། དེ་ཤོ་ལ། ཕོན་ནས་སྙིང་རྗེ་འུར་དེ་ཡོད་ལ་ས་དེ་ད་རིང་ཐུག་ཡི་མ་རེད་བསམ་ཟེར་ར་ཡ་ཚང་མ་དེ་ཐུག་ས། གའུ་ཆུ་སོ། མོ་ཡ་ང་ལ་ཡ་ཝང་ཏུན་ཀེ་ཧྥེ་ལ་ཤོ་ཡ་ང་མའུན་ཊེན་ཀེ་ཧྥེ་མའུན་ཊེན་ཀེ་ཧྥེ་ལ་ར། མའུན་ཊེན་ཀེ་ཧྥེ་ག་ཡོད་བསམ་ས། རྗེས་ལ་ག་བ་རི་མའུན་ཊེན་ཡ་ལེ། རི་མའུན་ཊེན་མ་འདུག་ད་ཝང་ཏུན་ཀེ་ཧྥེ་རེད་ཤག་རྗེས་ལ་ཝང་ཏུན་ཀེ་ཧྥེ་ད་དེ་འགྲམ་ལ་ར་འོ་དེ་ལེ་དེ་ད། ད་ཕའི་ནལ་ལི་ང་ཚོ་ཐུག་སོང་ཚང་མ་དེ་ཨ་དེ། གནམ་མགོན་པོ་ལགས་ཕེབས་སོང་དེ་ད་དེ་བཀྲ་ཤིས་བདེ་ལེགས་ཨ་དེ་ཨ་ཚང་མ་དེ་དེ། ཁོ་རང་གཉིས་རེད་དེ་ཁོ་རང་གཉིས་རེད་ད་ལོག་མང་ས་རུ་ཞིག་དེ། ཅིག་སོང་། ད་ཐུག་བྲལ་རེད་ཅག་པོ་ཅིག་ཨ་ནི་རྗེས་ལ་མཇལ་ཡོང་ད་ལོ་གཅིག་ཅན་མཇལ་ཡོང་། ཨ་ལ་ང་ཚོ་དེ་དེ་ཅིག་འགྲོ་དེ་དེ་དེ་ང་ཚོ་ག་བྲལ་རེད་དེ། ང་ཚོ་ཧི་མ་ལ་ཡན་ཧི་མ་ལ་ཡན་ཀོ་ཧྥི་ཧའུ་སི་ལ་ཡ་ཨི་ཊ་ལི་ཡན་ཁ་ཅིག་ཊོཊ་བེག་ནི་ཡོད་རེད་ཤ་ད་ག་འགྲོ་ད། ང་ཚོ་དེ་ཨིན་ཊར་ནལ་ལ་ཡོད་ཨིན་ཊར་ནལ། དེ་འདི་དེ་ཧོ་ཨིན་ཊར་ནལ་ལ་ཡོད། དེ་ཨ་ནི་ཆུང་ད་ལ་དེ་ཊི་བེ་ཊན་སི་སི་ཊར་ཐོན་བཀྲ་ཤིས་བདེ་ལེགས། ང་ཚོ་དེ་ད་དེ་རིང་ང་ཚོ་དེ་ལ་ཧོཊ་པོཊ་ཟ་ལེ་ད་ང་ཐེངས་མ་དང་པོ་ཡིན་ད་ལོ་ཡ་ཧོཊ་པོཊ། དེ་ད་ང་ཚོ་ཅའི་ད་ཡི་ཆུ་གུ་དེ་སྣམ་ཨ་ང་ཝང་ད་ཅི་ནི་ཀིའུ་བཏང་དེ་ཤི་ད་ཨ་ཙ་ཁ་ཙ་ཡང་བུ་ལ་ཨ་ད་དེ་ཆང་ཁ་རྒྱ་ཡ་ལུ་མ་ལུ་ཇི་དེ། ང་ལ་གཅིག་བྱེད་དང་ང་ལ་གཅིག་བྱེད་དང་ང་ལ་གཅིག་གོ་ང་ལ་གཅིག་གོ་ཕེ་ཝ་རིཊ་ལ་གཅིག་བྱེད། ལེ་ད་ང་ཚོ་འདི་ཊ་རའི་བྱས་རེད་དེ། I don't eat salmon, guys. This broccoli. འདི་ཞིམ་པོ་འདུག་མེད་དུ་མི་རུང་བ་ཞོག་ཁོག་མེད་དུ་མི་རུང་བ། ཨ་ལུ་གཏུབ་རྒྱུ། ཇོ་མ་ལ་དེ་དེ་ཨ་ལུ་གཏུབ་རྒྱུ། I'm so excited. རེད་ད། ཡུ་ཊུབ་པར་སོ་སོ། ཀེམ་ར་བར་བར་ད་ཡ་ཆ། དེ་རང་རེད། ང་ཡང་ཐུག་པ་དེ་ལ་བསྟན་པའི་ཚོ་ཊ་རའི་བྱས་ད་ད་དེ་དེ་སྣམ་ངུ་པ་ཞིག་རི་ཨེག་ཤན་འདི་ལྟ་བུ་དེ། ཨོ་ད། ཇུས་ལི་སྟ་རི་ཇུས་ལི་སྟ་རི་མ་དེ་ས་ལི་ས་གན་པ་དེ་ཡག་པོ་ཞིག་འདི། ཡག་པོ་ཞིག་འདི། ཨོ་འདི་ལ་ཡ། ད་དེ་ཇུས། ས་འདི་གང་ཚ་ཡོད་ཞིམ་པོ་འདུག་ཡོད་ཞིམ་པོ། དེ་ཧོཊ་པོཊ་ཝའོ་དེ། དེ་ག་རེད་དེ་བྱ་ཤ་རེད། ཨོ་སོ་སེ་ཇ། བྱ་ཤ། འདི་དོ་འདི་དེ་ཞིམ་པོ་དེ། ཆུང་ད་ལ། ཞིམ་པོ་དཔེ་འདུག་ཡ་ཨ་ནི་ཏིས་ཀ། ཨ་ཡ། ཨ་ནི་ཨ་ལ་ད་ཅི་ལ་ཡ། ད་ང་ཚོ་ཁ་ལག་ཟ་ཟ་གྲོད་ཁོག་རྒྱག་སེམས་རྒྱག་ཨ་ནི་ནང་ཉལ་ཁྲི་དེ་ཚོའི་སྐད་དང་ངའི་རྒྱུ། ཨ་ནི་རྗེས་ལ་ཐུག་གོ་ཅུང་ད་ལ་དེ་དེ། དེ་ད་ཟེ་ཚང་མ་ཐུག་ས་དེ། མི་སེ་ད་ཅི། ང་ཚོ་དེ་རིང་ཅེང་རོཌ་འགྲོ་དུས་ཅེང་རོཌ་ལ་ཅེང་རོཌ་ག་འདྲ་འདུག་ནི་ཐུག་ཅེང་རོཌ་དེ་འོ་ཨི་ཚོ། ད་ཅེང་རོཌ་ད་སྦྱིན་བདག་དེ་འགྲོ་དུས་སྦྱིན་བདག་ཨོ་ནར་འགྲོ་ད། ས་རོ་ཤི་ནི་འགྲོ་དུས་ས་རོ་ཤི་ནི་འགྲོ་དུས་ས་རོ་ཤི་ནི་ང་ཚོ་འགྲོ་དུས་དེ་ཆེ་བོ་དེ་ཉི་མ་ཡོད་ཚོགས་འདུག་ཇི་ལི་ལ་ཕི་ཇུས་འདུག་མེ་ཊྲོ་འགྲོ་འོ་སོ་ཟེར་ཡང་མེ་ཊྲོ་འགྲོ་མི་ཡང་ཨོ་ཊོ་ནང་འགྲོ་ཤ་ཡང་མ། ཕའི་ནལ་ལི་དེ་ས་རོ་ཤི་ནི་ནང་ལ་སླེབས་སོང་། ས་རོ་ཤི་ནི་ནང་ལ། དེ་ནས་ང་ཚོ་ཨེན་ཊི་བྱས་ལ་ཨའི་སི་ཀྲིམ་ཟ་གི། ནི་བ་ཊར་སི་ཀོཆ། ཨ་ཡིན་ནི་ཅི། གོ་གོ་ཨུ་ཤི་ཀོ་ས་ཤི་ཤམ་འདུག་ས་ཤི་ཤམ། བ་ཊར་སི་ཀོཆ་ཀེ་ར་མེལ། ཀེ་ར་མེལ། དེ་དེ་འོ་ནི་ཀོ། ཅོག་ལེ་ཊི་ཟ་ཡིན་ཅི། ཡིན་དེ་དོ་ན་ཡིན། ང་ཚོ་འདི་ནས་ཨེན་ཊི་བྱས་རེད། སྐྱོན་གོ་ཁྱེད་རང་ཚོ་ལ། ཨ་ཤོ། གནམ་གཤིས་ཚ་བ་ཚ་བོ་དཔེ་འདུག་འདི་ཅི་དེ། ཨའི་སི་ཀྲིམ་ཅིག་ཡིན། འདི། ས་རོ་ཇི་ནི་ན་གར་མར་ཀེཊ་ཨེ་སོ་སི་ཨེ་ཤན་འདི་ད་ད་འདི་ན་ཡོད་ད། ད་ལྟད་མོ་ཞིག་ཡོད་ད་ད། ད་ཆུ་ཆུ་བོག་སི་འདི་ད་ད། ད་ཨེ་མེ་ཛོན་ན་བཙོང་གི་འདུག་ཝ་ཤི་བེག་ལེན་གི། སེཊ་ལ་སྒོར་མོ་ག་ཚོད་འདུག་800་འགྲོ་རེད་ད། भैया, इससे कितना है? ངེད་ཀྱི་ཅེས་ཆུ་ག་ཚོད་རེད་ཤི་ཏང་། हाँ। 180 है। हाँ? 180 है। क्या इतना महंगा? एक का 180 है। ले लो, बढ़िया पीस है, ले लो। एक का 180 है। ले लो, कम दे देना। कितना बोलो? 150। 150 भी नहीं देगा हम। क्या देगा? क्या देगा दीदी? 150 में देगा तो ऑनलाइन में लेगा ना, इधर क्यों आएगा और? क्या देगा इसका? बढ़िया पीस है, डबल वाला है। डबल का है, सिंगल है? डबल लेयर है ना, लेयर डबल है। इसके अंदर तो डबल नहीं ना। हाँ, 150 ज़्यादा हो रहा है। कितना देगा? 50 देगा, 50। 100 दे देना, 100। 100 नहीं देगा। आइए, 100 में, 100 में। ད་དེ། ཨ་ལོང་སྙིང་རྗེ་མོ་འདི་འདུག་ད། ཨ་ལོང་ཨིན་དེ་ཏང་ཡིན་གའུ་ཡོད་ན། ཨ་ལོང་ཡོད་སྙིང་རྗེ་མོ་འདུག་དེ། आइए, 100 में, 100 में। འདི་ན་ཏྲ་ད་ཀུར་ཏ་གང་ལ་ཁེ། ཨ་མ་སྙིང་རྗེ་བྲལ། དེ་སྤུ་གུ་ཆུ་དམ་ཡིན་ན་དེ་དོ། ཆུ་དམ་འདུག་ད་དེ་ཨིན་དེ་ད་ད་ཡིན་ཏུའི་དུས་ཕྱིན་ད་ལོ། ཨ་དེ་ད་དེ། भैया, इसका कितना है? कौन सा? ये बड़ा है ना? हाँ। इसका कितना है, ये ग्रीन वाला का? 350। 350। ནས་སྤུ་གུ་སློབ་གྲྭ་འགྲོ་ཡ་ན་ཆུ་དམ་དཔེ་སྙིང་རྗེ་མོ་འདུག་ཝའོ། མིག་ཤེལ་ལྟ་དུས་ས་དེ། འདི། འདི་འདུག་ག་དེ་ནས། ཨམ་ཆི་ཚ་བ་ལེན་འདུག་ས་ཞིམ་པོ་འདུག་ཨེ་ཏིང་ཏིང་བྱུག་ལ། འགྲོ་འགྲོ། གང་ལ་ཡོད། གང་ལ་ཡོད་ཤུ་ད། ཤོ། ཞྭ་མོ་འདུག་ད་ཞྭ་མོ། ये कितने हैं? 50, 50। 50? हाँ। ले लो, कमती कर देगा। चाहिए? 100 में टू पीस। ང་ཚོ་ཧ་ལས་ཧ་ལས། ཏིང་གི་ཏིང་གི་ཞུ་ལ། ཨ་འདི་རེད་འདུག་ད་ནི། ངའི་ཚང་འདུག་ཚང་སྙོམས་པོ་རེད་འདུག་ཨེ་སི་ལ་ཏི་སུ་ར། འདི་ལྟ་ལོ་ད། जल्दी से जल्दी अंदर आए, सिल गला बटाना, तब न चुर पाते। ད་འདུག་ཇ་མ་འདུག 299 ladies footwear, 599। ཨ་འདི་ས་རོ་ཤི་ནི་བསྡད་དུས། དེ་ཌེ་ནིམ་འདུག་ལ་སྒོར་མོ་800་800་ལ། ཀ་ལར་སྙིང་རྗེ་མོ་འདི་ཚོ་ཁྱེད་ཚོ་དགོས་ན། madam, ये लो, ये लो। ཨ་ལོང་ཅིག་ཡོད། ཁོང་ཚོ་ཚ་མི་འདུག་ཨ་ལོང་གཅིག་ར་མ། རེད། སེ་རོ་ཇི་ནི་ཞིག་འདི་རེད་ད་རེད། ད་དེ་ནི་མ་ཚ་སྟ་ལ་ཨ་ཚ་སྟ་ད་ཡ་ཨ་མ་དོན་བརྗོད་ཡིན་ཨ་ལོང་གང་ཆེ་ཡིན་པ། དེ་ངས་རྗེས་ལ་ག་རེ་ག་རེ་ཉོས་ཤིག་ཁྱོད་ཚིག་སྟོན་གོ་ང་ཚོ། ད་དེ་རིང་དེ་ངའི་བུ་མོ་སྣང་མཛེས་ཀྱི་སྐྱེས་སྐར་ཉིན་མོ་རེད་དེ། ཡིན་ཅེ་སྐྱེས་སྐར་དང་ལྡི་ལི་ལ་ཆེ་སོང་ཚང་མ་བཞག་དེ་སྣང་མཛེས་བར་ཌེ་ཞེ་ད་ཡིན་ལ། ཁྱེད་རང་ད་ཡིན་ལ་ས། སྣང་མཛེས་ད་ཡིན་ད་ཨ་མ། Happy birthday to you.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  Thank you so much. Again, we would like to wish you a very happy birthday. Thank you ལབ་གནང་། Thank you ལབ། Thank you ལབ། ད་ཚར་སོང་ང་ཚོ་བུ་མོ་དེ། ད་ང་དེ་རིང་འདི་ཏེ་སི་མ་སེ་ལོན་འགྲོ་དུས། ཨའི་ལེ་ཤེས་ཤིག་གར་ག་ལ་ཨ་མོ་ཕོན་ནས་ཆུ་ཚོད་8་པ་ལ་གོ་པེ་ཡིན་ལ་ཙང་ང་ལ་ཆེད་དུ། དེ་སྙིང་རྗེ། ཏེ་སི་མ་སེ་ལོན་ལ་ཡོད་དེ། ཨའི་ལེ་ཤེས་གར་ག་དེ་ཨའི་ལེ་ཤེས་ཡག་པོ་གར་གི་དང་བུ་མོ་དེ། སྙིང་རྗེ་ང་ཆུ་ཚོད་རྐང་བཙུགས་ནས་གོ་པེ་དང་ང་ཆུ་ཚོད་8་པ་ལ་གོ་པེ་རེད་ཟེར་ད་ལ་ཆུ་ཚོད་8་པ་ལ་གོ་པེ་ཟེར་སྙིང་རྗེ། ཁོ་མོས་གར་གི་འདུག་ག་འདྲས་གར་གི་འདུག་ལྟ་ཡིན། ཉེས་དེ་རེད་དེ། འཇུམ་པ་བྱེད་སོ། ད་རང་བཞིན་པ་ཏེ་སི་མ་སེ་ལོན་ནང་ལ་ཕྱིན། དེ་མི་འདྲེ་ནོར་མལ་དུ་ཕྱིན་པ་ཡིན་འཇུམ་པ།